ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་སློབ་དེབ་གཉིས་པ་གི་སློབ་ཚན་མཐའ་མ་དེ་རེད་བ། དེ་འགྲོ་ཚར་བ་དང་ནི་ང་སློབ་དེབ་གསུམ་པ་འགྲོ་གི་རེད་བ། ཨོ་ཁེ། ཧའོ། དང་པོ་དེ་ག་ལ་提问题ལབ་ཟེར་ན། 提问题ལབ་ཟེར་ན་དྲི་བ་བཏོན་པ་ལབ། 提问题。你去哪儿ལབ་ཟེར་ན་ཁྱོད་ག་པར་འགྲོ་ཡ་ཡིན་ལབ། 你去ལབ་ཁྱོད་འགྲོ་བ། 哪儿ལབ་ཟེར་ན་ག་པར། 你去哪儿ལབ་ཟེར་ན་ཁྱོད་ག་པར་འགྲོ་གི་ཡིན་ལབ། 你们昨天去哪儿吃的饭ལབ་ཟེར་ན། 你们ལབ་ཟེར་ན་ཁྱོད་རང་ཚོ་རེད་བ། 昨天ལབ་ཟེར་ན་ཁ་སང་རེད་བ། 去ལབ་ཟེར་ན་འགྲོ་བ་ར། 哪儿ལབ་ཟེར་ན་ག་པར་ལ། 吃的饭ལབ་ཟེར་ན་ཁ་ལག་ཟས་པ་ཡིན་ལབ། ཁ་སང་ཁྱོད་རང་ཚོ་ག་པར་ལ་ཁ་ལག་ཟས་ཡིན་ལབ། 他什么时候来看你ལབ་ཟེར་ན། ཁོ་ག་དུས། 什么时候ལབ་ཀྱི་ཚིག་གཞི་ག་དུས་བསྟན་དགོས་རེད་བ། 来ལབ་ཟེར་ན་ཡོང་བ། 看ལབ་ཟེར་ན་ལྟ་ག་ཡོང་བ་རེད་བ། 来看你ལབ་ཟེར་ན་ཁོ་ག་དུས་ཁྱོད་རང་ལྟ་ག་ཡོང་གི་རེད་ལབ། 你什么时候买的车？你什么时候ཁྱོད་ག་དུས། 买的ལ་ཉོ་བ་རེད་བ། 车ལབ་ཟེར་ན་མོ་ཊ། 你什么时候买的车ལབ་ཟེར་ན་ཁྱོད་མོ་ཊ་ག་དུས་ཉོས་ཡིན་ལབ། 谁告诉你的ལབ་ཟེར་ན། 谁ལབ་ཟེར་ན་སུ་རེད་བ། 告诉ལབ་ཟེར་ན་ལབ་པ། 你的ལབ་ཟེར་ན་ཁྱོད་ལ། 谁告诉你的ལབ་ཟེར་ན་ཁྱོད་ལ་སུ་གིས་ལབ་སོང་ལབ། 谁将陪你去机场？谁ལབ་ཟེར་ན་སུ་རེད་བ། 将陪你ལབ་ཟེར་ན་ཁྱོད་རོགས་པ་བྱས་ནས་འགྲོ་བ་རེད་བ། 陪你去ལ་འགྲོ་བ། 机场ལབ་ཟེར་ན་གནམ་ཐང་། དེ་དུས་སུ་ཁྱོད་མཉམ་དུ་གནམ་ཐང་རོགས་པ་བྱས་འགྲོ་གི་རེད་ལབ། 你为什么不同意？你为什么ལ་ཁྱོད་ག་རེ་བྱས་ནས། 不同意ལབ་ཟེར་ན་མོས་མཐུན་མེད་པ། 你为什么不同意ལབ་ཟེར་ཁྱོད་ག་རེ་བྱས་ནས་མོས་མཐུན་བྱས་མེད་ལབ། 干嘛不出去散步？干嘛ལབ་ཟེར་ན་ག་རེ་བྱས་ནས་རེད་བ། 不出去ལབ་ཟེར་ན་ཕྱི་ལོགས་འགྲོ་མེད་པ་རེད་བ། 散步ལབ་ཟེར་ན་ཕྱི་ལོགས་ཝོག་འགྲོ་བ། ང་ཚོ་གོམ་པ་རྒྱག་ནས་འགྲོ་གི་ཨ། ག་རེ་བྱས་ནས་ཕྱི་ལོགས་གོམ་པ་རྒྱག་འགྲོ་མེད་ལབ། 干嘛不出去散步？你假期怎么过的？你假期ལབ་ཙང་གུང་སེང་རེད་བ། 假期 holiday ལབ་ནས་འགྲོ་ར། གུང་སེང་། 怎么ལབ་ཟེར་ན་ག་འདྲས། 过的ལབ་ཟེར་ན་བཏང་བ། spend བྱས་པ་རེད་བ། 过的། ཁྱོད་གུང་སེང་ག་འདྲས་བཏང་ཡིན་ལབ་འདུག་དོ། 你假期怎么过的？ ཨོ་ཁེ། ཧའོ། དེ་འོག་ལ། 这些日子你怎么样？这些ལབ་ཟེར་ན་འདི་ཚོ་རེད་བ། 日子ལབ་ཟེར་ཉི་མ། འདི་ཉི་མ་འདི་ཚོ་ལ་你怎么样ལབ་ཟེར་ཁྱོད་ག་འདྲས་འདུག་ལབ། 这些日子你怎么样？他在信里说什么了？他在ལབ་ཁོ་རེད་བ། 信ལབ་ཟེར་ན་ཡི་གེ་ལབ། letter ལབ་དགོས་བ། ང་ཚོ་འཕྲིན་ཡིག་བསྐུར་བ། 信里ལབ་ཟེར་ཡི་གེ་ནང་ལོགས་ལ། 说ལབ་ཟེར་བཤད་པ་རེད་བ། 什么了ལབ་ཟེར་ག་རེ། ཁོ་ཡི་གེ་ནང་ག་རེ་བཤད་འདུག་ལབ། 他在信里说什么了？好，你打算ཁྱོད་འཆར་གཞི་རེད་བ། 拿这些书ལབ། 拿ལབ་ཟེར་འཁྱེར་བ། 这些书ལབ་ཟེར་ན་དེ་ཚོ་ཡི་གེ་རེད་བ། 怎么办ག་རེ་བྱེད་ཀྱི་ཡིན་ལབ། ཨོ་ཁེ། ཁྱོད་ཀྱིས་འདི་དེབ་དེ་ཚོ་འཁྱེར་ནས་འཆར་གཞི་ག་རེ་བྱེད་ཀྱི། དེབ་དེ་ཚོ་ག་རེ་བྱེད་ཀྱི་ཡིན་ལབ་ཟེར་བ། 我打电话给你时ངས་ཁྱོད་ལ་ཁ་པར་བཏང་དུས་སྐབས་ལ་ལབ། 你在干嘛ལབ་ཟེར་ཁྱོད་ག་རེ་བྱེད་ཀྱི་ཡོད་ལབ། ངས་ཁྱོད་ཁ་པར་བཏང་དུས་སྐབས་ལ་ཁྱོད་ག་རེ་བྱེད་བསྡད་ཡོད་ལབ། 我正要出门我ལབ་ཟེར་ང་རེད་བ། 正要ལབ་ཟེར་ན་འགྲོ་འགྲོ་བྱེད་ཀྱི་ཡོད། ཅིག་བྱེད་འགྲོ་བྱེད་ཀྱི་ཡོད་འགྲོ་ཡོད། 正要出门ལབ་ཟེར་ཕྱི་ལོགས་ཐོན་པ་རེད་བ། དེ་དུས་ག་ལབ་ཟེར་ན་我正要出门ལབ་ཟེར་ང་ཕྱི་ལོགས་ཐོན་འགྲོ་བྱེད་བསྡད་ཡོད་ལབ། 正要ལབ་ཀྱི་དེ་བེད་སྤྱོད་འདི་ནི་འགྲོ་སྟངས་གོ་ཚུལ་གསལ། 你能猜到今天上午我在做什么吗？你能ལབ་ཟེར་ཁྱོད་ཐུབ་པ་རེད་བ། 猜ལབ་ཟེར་ན་ཚོད་དཔག་བྱེད་པ། 你能猜到ཁྱོད་ཚོད་དཔག་བྱེད་ཐུབ་ཀྱི་ཡོད་པས་ལབ། 今天上午ལབ་ཟེར་ན་དེ་རིང་ཞོགས་པ། 上午ལབ་ཟེར་ཞོགས་པ་ལ་གོ་དགོས་རེད་ལ། 我在做什么吗ལབ་ཟེར་ན་ང་ག་རེ་བྱེད་ཀྱི་ཡོད་མེད་ཁྱོད་ཚོད་དཔག་བྱེད་ཐུབ་ཀྱི་ཡོད་པས་ལབ། ང་དེ་རིང་ཞོགས་པ་ག་རེ་བྱེད་ཀྱི་ཡོད་མེད་ཁྱོད་ཚོད་དཔག་བྱེད་ཐུབ་ཀྱི་ཡོད་པས་ལབ། ཨོ་ཁེ། འདི་འདྲ་བྱས་ནས་ད་ང་ཚོའི་སློབ་དེབ་གཉིས་པ་གི་སློབ་ཚན་ཚང་མ་རྫོགས་པ་རེད་བ། དེ་ངས་ཡང་བསྐྱར་ཅིག་ཀློག་གི་རེད་བ། ག་ལེ་བྱས་ནས། ཨོ་ཁེ། 提问题，你去哪儿？你们昨天去哪儿吃的饭？他什么时候来看你？你什么时候买的车？谁告诉你的？谁将陪你去机场？你为什么不同意？干嘛不出去散步？你假期怎么过的？这些日子你怎么样？他在信里说什么了？你打算拿这些书怎么办？我打电话给你时，你在干嘛？我正要出门。你能猜到今天上午我在做什么吗？